ང་འདྲ་བ་ཡིན་ན་ག་རེ་དྲན་གྱི་འདུག་ཟེར་ན། གཞན་དག་ལ་རོགས་པ་བྱེད་ག་འགྲོ་ན་འདི་བྱས་ན་ང་ལ་གྱོང་རག་གི་འདུག་བསམ་བློ་དེ་བཀག་ཡོང་གི་འདུག་ང་ཚོ་མང་ཆེ་འདྲ་པོ་ཡིན་མདོག་ཁ་པོ་རེད། བྱས་ཙང་ད་འདི་ཡིན་དུས་ད་འདི་གི་བསམ་བློ་དེ་ད་བསྒྱུར་བཅོས་གཏང་དགོས་རེད། གལ་སྲིད་ད་གཞན་ཕན་སེམས་དངོས་གནས་ཅིག་སྐྱེ་དགོས་ན་འདི་བསམ་བློ་དེ་ལ་བསྒྱུར་བཅོས་ཤིག་གཏང་དགོས་རེད། ད་འདི་ལ་ཨ་ནི་བསམ་བློ་གཅིག་འདི་ག་རེ་རེད་ཟེར་ན། དཔེར་ན་ད་ཨ་ནི་ག་རེ་ཟེར་དགོས་རེད། ད་མི་གཉིས་ཀ་མི་གཉིས་སོ་སོ་དང་མི་གཞན་དག་ཅིག་བྱས་གཉིས་ཀ་གྲོད་ཁོག་ལྟོགས་བསྡད་པའི་ཁ་ཐུག་དེ་ལ་ཁ་ལག་ཅིག་རག་ན། ད་འདི་དངོས་གནས་བྱས་ན་ཁོ་ལ་སྤྲད་ན་ཡག་པོ་ད་རེད་དེ། ཡིན་ན་ཁོ་ལ་སྤྲད་ན་ང་ག་རེ་ཟ་དགོས་རེད། ལམ་སང་བསམ་བློ་དེ་གིས་ང་གྱོང་རག་གི་འདུག་ཟེར་དེ་རེད་བ། ད་ང་ག་རེ་ཟ་དགོས་རེད་དེ་གིས་བཀག་གི་འདུག་བ། དངོས་གནས་བྱས་ན་དེའི་ལྡོག་ཕྱོགས་དེ་ལ་འོ་ན་ངས་ཟ་བཞག་ན་ཨ་ནི་ཁོ་ག་རེ་བྱེད་དགོས་རེད། ཁོ་གྲོད་ཁོག་ལྟོགས་ཀྱི་རེད་བ། དེ་ཡོང་དགོས་རེད་བ། རྒྱུ་མཚན་གཅིག་པ་རེད་བ། ཡིན་གཅིག་མིན་གཅིག་ཁེ་བཟང་དེ་ང་ལ་རག་དགོས་ཡ་ག་རེ་ཡིན་ན། གཞན་དག་ལ་ཁེ་བཟང་རག་ན་འགྲིག་གི་འདུག་བྱས་ཙང་ད་དེ་གི་བསམ་བློ་དེ་དངོས་གནས་སླེབས་ལ་རང་དང་གཞན་གཉིས་མཉམ་པ་ཟེར་གྱི་ཨ་ནི་སྐད་ཆ་དེ་གོ་བ་དེ་རག་དགོས་ཀྱི་རེད། ད་མཉམ་པ་ཟེར་ཡ་དེ་རགས་པ་ལབ་ཡོང་དུས་བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད། ཨ་ནི་མི་ཡིན་པ་གཅིག་པ་རེད། དེ་ཚོའི་གི་ཐོག་ནས་ཕན་ཐོགས་ཅིག་ཡོད་བསྡད་པ་ཅིག་རེད། ད་ཡིན་ནའི་དེང་འདི་ལ་ང་ང་རེད་ཁོ་ཁོ་རེད་ཟེར་གྱི་བསམ་བློ་ཅིག་འཛུལ་ཏེ་ཤུགས་ཅིག་ཡོད་རེད་ད། བྱས་ཙང་ད་རང་དང་གཞན་མཉམ་པའི་གནས་ལུགས་དངོས་གནས་འདི་ད་སྤུས་དག་པོ་ཅིག་རྟོགས་ཡ་ལ་ཨ་ནི་ནང་པའི་གཞུང་ནས་བཤད་པའི་བདག་མེད་པ་ཟེར་ཡ་དེ་གི་བསམ་བློ་བཏང་པ་ཡིན་ན་གཞི་ནས་ཨ་ནི་རང་དང་གཞན་གཉིས་མཉམ་པ་དངོས་གནས་རེད་ཟེར་ཡ་གི་ངེས་པ་དྲན་ཐུབ་ཡ་ཅིག་ཡོད་བསྡད་པ་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་གཏིང་ཟབ་པོ་མ་འགྲོ་གོང་ལ་རགས་པ་ཅིག་བྱས་ཡོང་དུས་ཨ་ནི་ང་དང་ཁོ་གཉིས་མཉམ་པ་རེད་ལབ་དུས་ག་རེ་བྱས་ནས་ང་ང་ལབ་ཡ་དེ་ཤུགས་དེ་འཁྱེར་ནས་བསམ་བློ་དེ་ཡག་པོ་འཁོར་ཐུབ་ཀྱི་མི་འདུག་བྱས་ཙང་ད་དེ་ཁོ་རའི་དོན་དག་ལ་མཚམས་མཚམས་ལ་ཡང་ན་སོ་སོའི་པར་ཕར་བཞག་ཡང་ན་མེ་ལོང་ནང་ལ་ལྟ། དུས་དེ་བས་སང་ད་ང་ཡིན་ན་དེ་རེད་བ། ཨ་ནི་ཁོ་དང་ཁོ་གཉིས་མཉམ་པ་རེད་ལབ་ན་བསམ་བློ་འཁོར་ཡ་ལས་སླ་བ་ཡོད་བསྡད་པའི་བཟོ་འདྲ་བ་ཞིག་འདུག་བྱས་ཙང་ད་ཕ་གིར་དཀའ་ངལ་འཕྲད་བསྡད་མཁན་ཅིག་ཡིན་ན། ཨ་ནི་གལ་སྲིད་དཀའ་ངལ་འཕྲད་བསྡད་མཁན་དེ་ང་རང་ཡིན་ན། ང་ལ་དཀའ་ངལ་དེ་འདྲ་ཞིག་འཕྲད་ན་ག་རེ་བྱེད་ས་རེད། ཟེར་ཡ་ཞིག་བསམ་བློ་ཞིག་བྱས། ཨ་ནི་གཞི་ནས་དེའི་ཚོར་བ་དེ་སླེབས་ཚར་བའི་རྗེས་ལ་ཨ་ནི་ཁོ་ཡང་ང་དང་གཅིག་པ་རེད་ཟེར་དུས་ཨ་ནི་གཞི་ནས་ཁོ་ལ་བརྩེ་བ་དང་སྙིང་རྗེ་དེ་སྐྱེ་ཐུབ་ཡ་ཅིག་ཡོང་གི་ཡོད་རེད། ད་གཅིག་དེ། ཨ་ནི་ད་གཞན་ལ་ཕན་པ་བྱས་པ་ཡིན་ན་ང་ལ་གྱོང་རག་གི་འདུག་ད་སངས་རྒྱས་ཀྱི་དགོངས་པ་ནང་བཞིན་བྱས་པ་ཡིན་ན་འདི་གྱོང་རག་མི་སྲིད་པ་ཅིག་ཆགས་བསྡད་ཡོད། གཞན་ཕན་བསྒྲུབས་ནས་སོ་སོ་ལ་གྱོང་རག་མི་སྲིད་པ་རེད། གཞན་ཕན་མ་བསྒྲུབས་ན་སོ་སོ་ལ་ཞེ་པོ་ཅིག་གྱོང་རག་གི་ཡོད་རེད། རེད་དེ་ང་ཚོའི་བསམ་བློའི་ནང་ལོགས་ལ་གཞན་ཕན་བྱེད་ག་འགྲོ་ན་ང་ལ་གྱོང་རག་གི་འདུག་ཟེར་ཡ་དེ་དེང་ལ་ཡོད་བསྡད་པ་ཅིག་ད་དེ་འདྲའི་གི་ཁྱད་པར་ཆེན་པོ་ཅིག་ཤོར་བསྡད་དུས་ད་ག་རེ་རེད། སངས་རྒྱས་འཁྲུགས་པ་རེད་པས། ང་ཚོ་འཁྲུགས་པ་རེད། དྲང་པོ་དྲང་བཞག་བྱས་ནས་ཨ་ནི་དངོས་ཡོད་གནས་ཚུལ་ལ་ཞིབ་འཇུག་བྱས་ནས་བསམ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་བྱེད་དུས་ཙང་ནས་རྩ་བའི་ཨ་ནི་གཞན་ཕན་གྱི་སེམས་བསྐྱེད་གཞན་ཕན་སྒྲུབ་པ་ལ་བརྟེན་ནས་སོ་སོའི་མི་ཚེ་ད་གའི་ནང་ལོགས་ལ་ད་ཕན་ཐོགས་ཡོད་པ་ད་ཕལ་ཆེར་ཁ་ཤས་ཡག་པོ་ཤེས་ཀྱི་ཡོད་ཀྱི་རེད། དེ་འདྲའི་ཚན་རིག་ཞིབ་འཇུག་བྱས་ནས་ཤེས་ཀྱི་ཡོད་རེད། ཉམས་མྱོང་གི་ཐོག་ནས་མང་པོ་ཅིག་གྲུབ་ཡས་ཡོད་རེད། ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད་དེ། ཡིན་ནའི་སྐྱེ་བ་སྔ་ཕྱིའི་སྐད་ཆ་མ་བཤད་ན། ཚེ་འདི་ལ་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད་དེ། ཡིན་ནའི་མཚམས་མཚམས་ལ་གྱོང་རག་སྲིད་པ་ཕལ་ཆེར་ཆགས་བསྡད་ཡོད་རེད། ད་གཞན་ཕན་བསྒྲུབས་ན། གྱོང་རག་སྲིད་ཀྱི་མ་རེད་ཟེར་སྐད་ཆ་འདི་ག་རེ་རེད་ཟེར་ན། ད་རིམ་པ་ཏོག་ཙམ་གཏིང་ཟབ་རུ་ཕྱིན་ནས་ནང་པའི་གཞུང་ནས་བཤད་པའི་སྐྱེ་བ་སྔ་ཕྱི་དང་ལས་འབྲས་ཀྱི་ལྟ་བ་འཁྱེར་ཡོང་བྱས། ད་སྐྱེ་བ་སྔ་ཕྱི་དང་ལས་འབྲས་དེ་དངོས་གནས་ཡིན་ན། ད་གྱོང་རག་མི་སྲིད་པ་ཏག་ཏག་ཆགས་ཀྱི་ཡོད་རེད། བདེ་སྐྱིད་ད་དེ་ཕ་གི་ཕན་ཐོགས་ཡོད་པ་ཙམ་གྱི་སྐད་ཆ་མ་ཡིན་པ། བདེ་སྐྱིད་ག་འདྲ་ཅིག་ཡིན་ནའི་ཚང་མ་ཨ་ནི་གཞན་ཕན་བསམ་པ་ལ་བརྟེན་ནས་ཨ་ནི་བྱུང་བཞག་པ་ཤ་སྟག་ཨ་ནི་སོ་སོ་ལ་དཀའ་ངལ་ག་ཚོད་ཅིག་འཕྲད་པ་ཚང་མ་གཞན་ལ་གནོད་པ་དང་ད་གཞན་ཕར་གཡུག་བཏང་ནས་དེ་གི་རྐྱེན་གྱིས་བྱུང་བ་ཤ་སྟག་ཆགས་བསྡད་ཡོད་རེད་ད། དཔེར་ན་ཨ་ནི་དཔལ་འབྱོར་ལོངས་སྤྱོད་ཡོང་ཡས་དེ་གཞན་ལ་སྦྱིན་པ་བཏང་པ་ལ་བརྟེན་ནས་བྱུང་བཞག་པ་ཆགས་བསྡད་ཡོད་རེད། ད་དེ་ཡས་དཔེར་ན་བྱུང་སྟངས་དེ་སྦྱིན་པ་བཏང་པའི་ཁ་ཐུག་དེ་ལ་ཨ་ནི་ཕ་གི་ཁོ་ལ་དཀའ་ངལ་མེད་པའི་ཐོག་ནས་སོ་སོ་གི་ཁོ་རང་ལ་དགོས་མཁོ་ཆ་ཚང་ཅིག་སོ་སོས་རང་གིས་འབད་བརྩོན་བྱས་ནས་ཕར་ཁོའི་འདོད་པ་དེ་བསྐངས་པ་ཡིན་ན་རྗེས་མ་དཔལ་འབྱོར་ཡོང་སྟངས་དེ་སོ་སོས་འབད་བརྩོན་མ་བྱས་ནས་དཔལ་འབྱོར་ཡོང་ཡས་ཅིག་ད་ཚུར་སྐད་བཏང་ཨ་ནི་གང་ཅི་ཁོ་ལ་ལས་ཀ་བསྐུལ་བའི་ཐོག་ནས་རོགས་པ་བྱེད། ལས་ཀ་བསྐུལ་ལབ་དགོས་ར། ད་ལེན་ག་ཤོག་ཟེར་འབད་བརྩོན་གྱི་ཐོག་ནས་དེ་བྱས་པ་ཡིན་ན་རྗེས་མ་དཔལ་འབྱོར་ཡོང་སྟངས་དེ་སོ་སོས་འབད་བརྩོན་བྱས་ན་དཔལ་འབྱོར་ཡོང་། མ་བྱས་ན་མ་ཡོང་། འོ་དེ་འདྲས་ཀྱི་ཁྱད་པར་ཤོར་བསྡད་ཡོད་རེད། དེ་ནང་བཞིན་ཨ་ནི་ཕ་གི་གཞན་ཕན་སྒྲུབ་དུས་སྦྱིན་པ་བཏང་དུས་ཙ་ནས་ག་རེ་ཟེར་དགོས་རེད། གུས་ཞབས་ཡོད་པའི་ཐོག་ནས་གུས་ཞབས་དང་ལྡན་པའི་ཐོག་ནས་དཔེ་དེ་བྱས་པ་ཡིན་ན་རྗེས་མ་ཡོང་དུས་གུས་ཞབས་ཡོད་པའི་ཐོག་ནས། ཡང་ཁ་ཤས་སྦྱིན་པ་བཏང་བ་གང་ཞིག་ལ་ཏོག་ཙམ་མཐོང་ཆུང་གི་ཐོག་ནས། ཡང་ན་མིན་ན་སྦྱིན་པ་བཏང་ཚར་བའི་རྗེས་ལ་ཏོག་ཙམ་གནོན་ཤུགས་འདྲ་བོ། ཡང་ལས་ཀ་བསྐུལ་ཡ་བཟོ་འདྲ་དེ་འདྲའི་གི་དེ་བྱས་པ་ཡིན་ན་རྗེས་མ་ཡང་ཚུར་ཡོང་སྟངས་དེ་ད་ག་རང་གཅིག་པ་གཅིག་རྐྱང་ ཡོང་གི་ཡོད་རེད་ད། བྱས་ཙང་ད་འདི་བྱེད་དུས་ཙ་ནས་དེ་འདྲའི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་གཞན་ཕན་བསྒྲུབས་ནས་ད་གྱོང་རག་མི་སྲིད་པ་ཞིག་ཡིན་ནའི་བསམ་བློ་འདི་དངོས་གནས་ཡག་པོ་ཅིག་འཁོར་བ་ལ་ལས་འབྲས་ཀྱི་ཡིད་ཆེས་ཤིག་རྙེད་པ་དགོས་རེད། ད་དེའི་ཐོག་ལ་ལས་འབྲས་ཀྱི་ཐོག་ལ་བདེན་པ་ཡིན་མིན་གྱི་ཐོག་ལ་ཞིབ་འཇུག་དེ་ཚོ་བྱེད་དགོས་ཀྱི་འདུག་ད་འདི་ནི་ད་དུང་ཚད་མཐོ་པོ་སྐད་ཆ་བཤད་ཡོང་དུས་ཙ་ནས་སངས་རྒྱས་ཟེར་ནས་རྩ་ཆེན་པོ་ཞེ་པོ་བརྩིས་བསྡད་དེ་གཞན་ཕན་གྱི་སེམས་དེ་གོམས་ནས་ནུས་པ་ཡོངས་སུ་རྫོགས་སོང་ན་ཨ་ནི་སངས་རྒྱས་ཆགས་འགྲོ་རེད། བྱས་ཙང་ད་ད་ལྟ་བཤད་བསྡད་ཡ་དེ་ཨ་ནི་ག་རེ་ལབ་དགོས་རེད། ད་ཕར་ཕྱོགས་དེ་སྤྲོ་སྣང་སྐྱེ་ཆེད་དུ་ཨ་ནི་འདུག་བྱས་ནས་ཧོབ་བརྒྱབ་ནས་བཤད་བཞག་པའི་སྐད་ཆ་མ་ཡིན་པ་བྱས་དུས་ཚོད་ལྷོད་ལྷོད་བྱས་ནས་སློབ་སྦྱོང་བྱས་པ་ཡིན་ན་རྒྱུ་མཚན་མང་པོའི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་གཞན་ཕན་སྒྲུབ། དེ་འདྲ་ཡིན་དུས་ད་གཞན་ཕན་སྒྲུབ་ཡས་དེ་སོ་སོའི་གི་གཞན་ཕན་བྱེད་པ་ལ་བརྟེན་ནས་གཞན་ལ་ཕན་པ་ད་བཤད་མ་དགོས་པ་བྱས་སོ་སོའི་གི་ད་བདེ་སྐྱིད་ཀྱི་ཨ་ནི་འབྱུང་གནས་ཆགས་བསྡད་ཡོད་དུས་ད་གཞན་ཕན་སྒྲུབ་ཡས་དེ་གལ་ཆེན་པོ་ཆགས་འགྲོ་རེད་བ། བྱས་ཙང་ད་འོ་ན་གཞན་ཕན་གྱི་སྤྱོད་པ་ཟེར་ཡས་དེ་གཞན་ཕན་བྱས་མ་བྱས་ཟེར་གཞན་ཕན་རེད་མ་རེད་ཟེར་ཡས་དེ་དངོས་ཡོད་གནས་ཚུལ་ལ་གཞན་ལ་ཕན་མ་ཕན་རྐྱང་རྐྱང་སྐད་ཆ་མ་རེད་དེ། དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། ལས་ཀ་ཚོང་བརྒྱབ་པ་ཡིན་ནའི་ཚོང་བརྒྱབ་ནས་དེ་གི་དངོས་ཡོད་གནས་ཚུལ་ལ་གཞན་དག་ལ་ཕན་གྱི་ཡོད་རེད་བ། ཚོང་ཁང་ནང་ལ་བསྡད་ནས་ཅ་ལག་བཙོངས་པ་ཡིན་ན་ཕར་ཚུར་ཉོ་བ་ཡོང་མཁན་དེ་ལ་ཕན་གྱི་ཡོད་རེད། ད་འདི་གཞན་ཕན་གྱི་སྤྱོད་པ་རེད་པས་ཟེར་ན་དེ་གཞན་ཕན་གྱི་སྤྱོད་པ་ཟེར་གྱི་མ་རེད། ད་གཞན་ཕན་གྱི་སྤྱོད་པ་ཟེར་ད་ཀུན་སློང་དང་སྤྲད་ནས་ཀུན་སློང་གཞན་ཕན་ཕན་པའི་སེམས་པའི་ཐོག་ནས་ཨ་ནི་བྱས་ནས་ཕར་ཕྱོགས་དེ་ལ་ཕན་ཡ་དེ་གཞན་ཕན་གྱི་སྤྱོད་པ་བྱས། ཀུན་སློང་ཕར་ཕྱོགས་ལ་ཕན་པའི་སེམས་དང་མ་འབྲེལ་ན་དངོས་ཡོད་གནས་ཚུལ་ལ་ཕན་གྱི་ཡོད་ནའི་དེ་གཞན་ཕན་སྤྱོད་པ་ཟེར་ལབ་ཀྱི་ཡོད་མ་རེད། དེ་བྱེད་དུས་ཙང་ནས་དེ་འདྲ་ཡིན་ཙང་ཨ་ནི་གཞན་ཕན་གྱི་སྤྱོད་པ་དངོས་སུ་ད་གཞན་ཕན་གྱི་བྱ་བ་ཟེར་ནས་ཟུར་དུ་བྱས་པ་ཡོད་རེད་དེ། གལ་སྲིད་ཟུར་དུ་མེད་པ་ཡིན་ནའི་སོ་སོའི་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་དེ་གི་ཐོག་ནས་གཞན་དག་ལ་ཕན་ཐོགས་ག་རེ་ག་རེ་ཡོང་གི་འདུག་བསམ་བློ་བཏང་། ཨ་ནི་འདི་ཚང་མ་ཤེས་ཚར་བའི་རྗེས་ལ་ཨ་ནི་སེམས་བསྒྱུར་བཅོས་བཏང་བྱས་དེ་བྱས་ན་གཞན་ལ་ཕན་གྱི་རེད། བསམ་བློ་འདི་འཁྱེར་ནས་ལས་ཀ་འདི་བྱས་བཞག་པ་ཡིན་ན་སོ་སོས་བྱས་བཞག་པའི་ལས་ཀ་ད་ག་རང་གཞན་ཕན་གྱི་སྤྱོད་པ་རེད་འགྲོ་གི་རེད། དེ་ཚོ་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་ནས་སོ་སོའི་ལས་དོན་དེ་གི་དངོས་སམ་བརྒྱུད་པའི་སྒོ་ནས་གཞན་ལ་ག་འདྲ་ག་འདྲ་ཕན་གྱི་འདུག་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་ན་མང་པོ་ཅིག་ལ་ཕན་བསྡད་ཡོད་རེད་ད། ཡིན་ནའི་སོ་སོའི་ནམ་རྒྱུན་ལས་ཀ་བྱེད་དུས་ཙ་ནས་ང་ཚོ་ད་བློ་མ་སྦྱང་མཁན་ཅིག་གིས་འདི་བྱས་ན་ང་ལ་གླ་ཆ་རག་གི་རེད། འདི་བྱས་ན་ང་མིང་རག་གི་རེད། འདི་མ་གཏོགས་འདི་བྱས་ན་ཁོ་ལ་ཕན་གྱི་རེད། འདི་བསམ་བློ་འདི་འཁྱེར་གྱི་ཡོད་མ་རེད་བ་ད། ད་བསམ་བློ་འདི་བརྗེ་པོ་ལོག་བཞག་ན་ད་ག་རང་བྱས་དེ་རང་འཇགས་བྱས་གཞན་ཕན་གྱི་སྤྱོད་པ་ཆགས་འགྲོ་གི་རེད། ད་བསམ་བློ་འདི་འགྱུར་བ་ཕྱིན་ནས་ཨ་ནི་གཞན་ཕན་གྱི་སེམས་པ་ཨོ་ཙི་སླེབས་ཡོད་ན། ཨ་ནི་ཁྱད་པར་འདི་སླེབས་ཡོད་མེད་འདི་ག་འདྲས་ཧ་གོ་གི་རེད་ཟེར་ན། གལ་སྲིད་ལས་རིགས་འདི་གི་ཐོག་ནས་ད་གཞན་ལ་ཕན་གྱི་ཡོད་པ་འདི་ཧ་གོ་ཚར་བ། ཡིན་ནའི་གློ་བུར་དུ་དེའི་རྐྱེན་ད་གླ་ཆ་གྱོང་རག་ཡས་དེ་འདྲས་བྱུང་ན། ལམ་སང་ད་ང་མི་དགོས་ཟེར་ཡ་འདྲ་བོ་དང་ང་གྱོང་རག་སོང་ད་ཆོག་ཅེས་བྱུང་མ་སོང་འདི་བསམ་བློ་འདི་སླེབས་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོའི་དམིགས་ཡུལ་གཙོ་བོ་འདི་གཞན་ལ་ཕན་ཡ་འདི་རེད་བ། གླ་ཆ་འདི་ཞོར་ལ་རེད་བ་ད། གླ་ཆ་འདི་ག་རེ་ཟེར་ན་གླ་ཆ་མ་ལེན་ན་སོ་སོ་འཚོ་ཐུབ་ཀྱི་མ་རེད། འཚོ་མ་ཐུབ་ན་ཡང་གཞན་ཕན་མུ་མཐུད་ནས་སྒྲུབ་ཐུབ་ཀྱི་མ་རེད་བ། དེའི་དོན་དག་ལ་ཨ་ནི་གླ་ཆ་ལེན་ནས་འདི་བྱས་པ་མ་གཏོགས་ཁོའི་དམིགས་ཡུལ་གཙོ་བོ་འདི་གླ་ཆ་འདི་མ་ཡིན་པ་ཆགས་སྡོད་དུས་སེམས་ལ་མ་སྐྱིད་པ་འདི་ཡོད་མ་རེད། ཙང་ད་འདི་ཤེས་པ་ཙམ་མ་ཟད་ཡང་ཡང་དྲན་ནས་འདི་བྱས་པ་ཡིན་ན་མ་མཐའ་ལ་ཡིན་པའི་ཨ་ལས་ངས་ལ་ཆོས་ཀྱི་སྐད་ཆ་མ་བཤད་པ་ཡིན་ནའི་ད་ངའི་ལས་ཀ་བྱེད་ཡ་འདི་མི་མང་པོ་ལ་ཕན་ཡོད་བསམ་པ་འདི་ཡང་ཡང་དྲན་འོང་དུས་གོ་ཆོད་སོང་བསམ་པའི་སེམས་ནང་ལོགས་ལ་སྤོབས་པ་ཞིག་སྐྱེ་ཡ་དང་འདི་གིས་རྐྱེན་པས་ལས་ཀ་གི་གནོན་ཤུགས་འདི་ཆུང་རུ་འགྲོ་གི་རེད། སེམས་ནང་ལོགས་གཟུགས་པོ་ལ་ད་ཡང་སྐད་ཆ་ཁ་ཁ་རེད་བ། སེམས་ནང་ལོགས་ལ་བུ་སུ་དོག་ཡ་དང་འདི་ཡོང་གི་མ་རེད། བྱས་ཙང་ག་དུས་ཡིན་ནའི་ལས་ཀ་འདི་ལ་སྤྲོ་སྣང་ཡོད་བསྡད་པ་ཅིག་ཡོང་དུས་སེམས་ལ་ཡང་གནོན་ཤུགས་མ་སླེབས་ཡ་ལ་ཞེ་དྲག་ཁྱད་པར་ཡོང་གི་རེད། ད་དངོས་སུ་གཞན་ཕན་སྒྲུབ་པའི་སྐབས་ལ་ཨ་ནི་འདི་བྱས་ན་ང་ལ་ཕན་ཐོགས་ཡོང་གི་རེད་ཟེར་རང་གི་ཁེ་ཕན་གྱི་ཆེད་དུ་བྱས་པ་ཡིན་ན་ད་འདི་གཞན་ཕན་སེམས་དངོས་གནས་རང་ཆགས་ཀྱི་ཡོད་མ་རེད་བ། བརྩེ་བ་དངོས་གནས་ཅིག་ཆགས་ཀྱི་ཡོད་མ་རེད། ད་ཚོང་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་རེ་བ་གང་ཡང་མེད་པའི་ཐོག་ནས་ཨ་ནི་གཞན་ཕན་སྒྲུབ་པ་ཡིན་ན་ཨ་ནི་བརྩེ་བ་དེ་མཚན་ལྡན་ཅིག་ཆགས་ཡོང་གི་རེད་བ། དེ་འདྲའི་སྐབས་ལ་ང་ཚོའི་གི་སེམས་དེ་ལ་གཉིས་གཉིས་ལབ་དགོས་རེད་བ། ད་སེམས་འདི་ཡན་ཆད་ཅིག་སེམས་གཏིང་ཅིག་མཚམས་མཚམས་ལ་གཉིས་ཡོད་བསྡད་པའི་བཟོ་འདྲ་བོ་ཞིག་འདུག་ད་དེ་ནས་འདི་ཡན་ཆད་འདི་ལ་རེ་བ་ཡོད་མེད་ཟེར་ཏེ་ང་ཚོ་ཧ་གོ་ཡ་ལས་སླ་པོ་རེད་བ། མཚམས་མཚམས་ལ་འདི་ཡན་ཆད་འདི་ལ་རེ་བ་ཁྱོན་ནས་མེད་མཁན། བརྩེ་བ་དངོས་གནས་རང་བྱས། དེ་ནས་ཡང་རེ་བ་ཏོག་ཙམ་ཡོད་བསྡད་པ་དེ་འདྲས་ཡོང་གི་འདུག་འདི་ག་རེ་རེད་ཟེར་ན་དཔེར་ན་མི་གཅིག་ལ་ངས་རོགས་པ་བྱས། རོགས་པ་མང་པོ་བྱས། ཨ་ནི། ངས་རེ་བ་ཁྱོན་ནས་མེད་པ་བྱས། ཡག་པོ་བྱས་ནས་གཙང་མ་གཙང་རྐྱང་བྱས་ནས་བྱས་པའི་སྐད་ཆ་བྱས། ཨ་ནི་དེ་འདྲའི་གཅིག་ལ། དིང་དིང་ལ་རེ་བ་ཅིག་ཡོད་ས་རེད་བ། དེ་ཡོད་པའི་རྟགས་ག་རེ་རེད་ཟེར་ན། རྗེས་མ་རྣམ་འགྱུར་ངན་པ་ཅིག་བསྟན་ཡོང་དུས། ཁོས་ཀྱི་རྣམ་འགྱུར་ངན་པ་བསྟན་ཡ་དེ་དང་སོ་སོའི་ནམ་རྒྱུན་ཕར་ཕན་མ་བཏགས་ས་དེ་གི་རྣམ་འགྱུར་ངན་པ་བསྟན་ཡ་གཉིས་དང་མི་འདྲ་བ་ཅིག་ཁོས་ཀྱི་རྣམ་འགྱུར་ངན་པ་བསྟན་ཡོང་དུས་ཁོང་ཁྲོ་ཞེ་དྲག་མ་ཟ་ཡ་ཅིག་ནམ་རྒྱུན་ཕར་དེ་བྱེད་མཁན་དེ་གི་རྣམ་འགྱུར་ངན་པ་བསྟན་ཡོང་དུས་ངས་ཕར་ད་ག་ཚོད་དེ་བྱས་ནས་ད་འདོད་ཡིན་ལབ་ནས་རླུང་ཤུགས་ཆེ་བ་ལངས་ཀྱི་འདུག་དེ་ལབ་དུས་ད་གིན་དང་པོ་ནས་ རེ་བ་ཏོག་ཙམ་ཞིག་འདི་ནས་ཏེ་རེ་བ་ཏོག་ཙམ་ཞིག་ཡོད་པའི་རྟགས་རེད། གཞན་གཅིག་པུ་གཅིག་རྐྱང་ཡིན་དགོས་རེད་བ། ཁོང་ཚོ་གཉིས་ལ་ནམ་རྒྱུན་ག་འདྲ་བསྟེན་ནས་ཁྱད་ཁྱོན་ནས་མེད་མཁན་ཅིག་དགོས་རེད་བ། བྱས་ཙང་དང་པོ་ཉིད་ནས་དྲན་ཤེས་བསྟེན་བྱས་ཕར་ཕན་པ་བྱས་ན་བྱས་པ་རེད། གཞུག་ལ་ག་རེ་བྱས་ན་བྱས་ཁོ་རང་སེམས་ལྟོས་པ་མེད་པ་ཅིག་བྱས་ན་ཡང་ཏོག་ཙམ་བཀག་ཐུབ་པའི་ལ་ཡ་ཕན་ཐོགས་ཡོད་པ་འདྲ་བོ་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲའི་གི་སྙིང་རྗེ་དེ་ཡར་རྒྱས་ཅིག་བཏང་། ཡར་རྒྱས་བཏང་ནས་ཨ་ནི་རེ་བ་ཁྱོན་ནས་མེད་པའི་ཐོག་ནས་ཨ་ནི་གཞན་ལ་ཡང་ཕན་ཐོགས་ཅིག་བྱས་ཡོང་དུས་སོ་སོའི་སེམས་ཀྱི་གཏིང་ནས་སྐྱིད་སྣང་ཅིག་དང་ཞི་བདེ་ཞིག་སླེབས་ཡོང་གི་ཡོད་རེད་ད། བྱས་ཙང་ད་དེ་ཁ་ཤས་སྙིང་རྗེ་ལ་བརྟེན་ནས་ཞི་བདེ་སླེབས་ཀྱི་རེད་ལབ་པ་དེ་གོ། ཨ་ནི་སོ་སོའི་གཞན་ཕན་བྱེད་ཁ་བྱས་ཞི་བདེ་མ་སླེབས་དུས་ད་སླེབས་ཀྱི་མི་འདུག་དྲན་གྱི་རེད་བ། སོ་སོའི་གཞན་ཕན་དེ་དངོས་གནས་རེད་ཡོད་མ་རེད་བ། ད་དངོས་གནས་རང་བརྩེ་བ་དངོས་གནས་ཞིག་སླེབས་ནས་བྱས་ན་གཞན་ཕན་ཞེ་པོ་ཞིག་སླེབས་ཀྱི་ཡོད་རེད། བྱས་ཙང་གཞན་ཕན་འདི་གི་བདེ་བ་དེ་ད་ཚིམ་ནས་ལབ་དགོས་རེད་ད། ཆགས་པ་རང་ད་རེག་གི་ཡིན་མ་རེད། གང་ཅི་དེའི་རྐྱེན་གྱིས་ཨ་ནི་གཞན་ཕན་བྱས་མཚམས་བཞག་མ་ཐུབ་པའི་དེ་འདྲས་ཡོང་གི་ཡོད་རེད་ཁ་ཤས་ལ། ལྷག་པར་དུ་ད་ཕ་གི་སངས་རྒྱས་ད་གིན་ལབ་པ་ནང་བཞིན་སྙིང་རྗེ་བྱམས་སྙིང་རྗེ་དེ་ནུས་པ་ཡོངས་སུ་རྫོགས་ནས་སངས་རྒྱས་སྐད་ཆ་བཤད་ཡོང་དུས་ཙ་ནས། སྤྱིར་བཏང་བྱམས་སྙིང་རྗེ་ཡོད་པ་ཙམ་གྱིས་མ་ཤེས་པ་སྙིང་རྗེ་དེ་ད་སེམས་ཅན་ཚང་མ་ལ་ད་འདྲ་མཉམ་བྱས་ནས་ཨ་ནི་བྱམས་སྙིང་རྗེ་སྐྱེ་དགོས་པ་རེད་བ། ད་འདི་སྐྱེ་དགོས་དུས་ཨ་ནི་དཀའ་ངལ་དེ་ག་པར་འཕྲད་དགོས་རེད་ཟེར་ན། ཨ་ནི་སོ་སོ་ལ་གནོད་སྐྱེལ་མཁན་དང་མི་ཧ་ཅང་གི་སྤྱོད་པ་སྡུག་ཅག་དང་དེ་ཚོ་ལ་ད་བྱམས་སྙིང་རྗེ་སྐྱེ་ཡ་དེ་དཀའ་ངལ་འཕྲད་དགོས་རེད། བྱས་ཙང་ད་དེ་འདྲའི་གི་ཨ་ནི་དཀའ་ངལ་དེ་སེལ་བྱས་བྱམས་སྙིང་རྗེ་གི་མི་མཐུན་ཕྱོགས་སེལ་ནས་བྱམས་སྙིང་རྗེ་ཡར་རྒྱས་བཏང་ཡ་ལ་ད་ཐབས་ཤེས་དེ་ག་རེ་ཟེར་ན། ཨ་ནི་རྟེན་འབྱུང་གི་ལྟ་བའི་ཐོག་ནས་ཨ་ནི་དེ་ཕ་གི་བསམ་བློ་བཏང་པ་ཡིན་ན་ཨ་ནི་ཕན་ཐོགས་ཡོད་བསྡད་པ་དེ་འདྲ་ཆགས་ཀྱི་ཡོད་རེད། ད་ལྟ་རྟེན་འབྱུང་གི་ལྟ་བ་ལ་འགྲེལ་བཤད་ཞེ་དྲག་མ་བརྒྱབ་པ་བྱས། ཡིན་ན་ལྟ་བ་འདི་གི་ཐོག་ནས་ནི་ཕ་གི་ག་ཟེར་དགོས་རེད། མི་མཐུན་ཕྱོགས་སེལ་སྟངས་ལ་བྱམས་སྙིང་རྗེ་ཡར་རྒྱས་བཏང་སྟངས་ལ་ཕན་ཐོགས་ག་རེ་ཡོད་པ་དེ་ད་ཏོག་ཙམ་གཙོ་འདོན་བྱས་ནས་བཤད་ན། ད་དང་པོ་རྟེན་འབྱུང་གི་ལྟ་བ་ཟེར་ནས་སྔོན་ལ་སྤྱི་ཡོངས་དེ་ག་རེ་རེད་ཟེར་ན། བཟང་ངན་གནས་ཚུལ་ག་འདྲ་ཅིག་ཡོད་པ་ཡིན་ནའི་ཚང་མ་ཨ་ནི་རྒྱུ་དང་རྐྱེན་དུ་མ་ཚོགས་པ་ལ་བརྟེན་ནས་བྱུང་བ་རེད། ད་འདི་རེད། དང་པོ་ད་རྟེན་འབྱུང་གི་ལྟ་བ་དང་པོ་ཟེར་བ་རེད་པས། ད་རྨང་གཞི་འདྲ་པོ་དེ། བྱས་ཙང་ད་འགྱུར་བ་ག་ཅི་ང་ཚོས་ད་འདྲ་མི་འདྲ་མི་འདྲ་མི་འདྲ་སྣ་ཚོགས་པ་མཐོང་ཡ་ཡོད་བསྡད་པ་དེ་རྒྱུ་རྐྱེན་མི་འདྲ་བ་སྣ་ཚོགས་པའི་དབང་གིས་ཆགས་བསྡད་ཡོད་རེད། འགྱུར་བ་མི་འདྲ་བ་སྣ་ཚོགས་འགྲོ་ཡ་དེ་རྒྱུ་རྐྱེན་མི་འདྲ་བ་སྣ་ཚོགས་ཀྱི་དབང་གིས་རེད་བསྡད་ཡོད་རེད། དེ་གི་ཐོག་ལ་ད་བསམ་བློ་ནན་ཏན་བྱས་ནས་བཏང་ནས་སེམས་ནང་ལོགས་ལ་སྔོན་ལ་དེ་འདྲ་རེད་ཤག་དངོས་ཡོད་གནས་ཚུལ་ལ་དེ་འདྲ་རེད་འདུག་ཟེར་ཡ་གི་ལྟ་བ་དེ་ཨ་ནི་སྔོན་ལ་སེམས་ནང་ལོགས་ལ་ཆགས་པ་ཅིག་བྱེད་དགོས་རེད། གཞི་ནས་ཨ་ནི་དེ་བེད་སྤྱོད་བཏང་བྱས་ཕ་གིའི་སེམས་བཟང་པོ་ལ་ཕན་ཐོགས་ཀྱི་ཐོག་ལ་བེད་སྤྱོད་བཏང་རེད། ད་འདི་ཨ་ནི་བསམ་བློ་དེ་སླེབས་ཚར་བའི་རྗེས་ལ་ཨ་ནི་ཕར་བེད་སྤྱོད་ག་འདྲས་བཏང་བ་རེད་ཟེར་ན། ད་དཔེར་ན་སོ་སོ་ལ་གནོད་སྐྱེལ་མཁན་ཡིན་ན་འདྲ། མི་གཞན་དག་ལ་གནོད་སྐྱེལ་མཁན་མི་སྡུག་ཅག་ཅིག་ཡོད་ན། ཁོ་མཐོང་ཡོང་དུས་མི་དེ་སྡུག་ཅག་ཞེ་པོ་འདུག་ཟེར་ནས་མ་དགའ་བ་དེ་སླེབས་ཀྱི་འདུག་ཨ། མ་དགའ་བ་སླེབས་དུས་སེམས་ལ་ཐག་རིང་དུ་ཕྱིན་ནས་ཁོ་ལ་སེམས་ཐག་ཉེ་པོ་བརྩེ་བ་དེ་སླེབས་ཐུབ་ཀྱི་ཡོད་མ་རེད་བ། གེགས་བྱེད་ཀྱི་ཡོད་རེད་བ། དེ་ནང་བཞིན་མི་དེ་སྡུག་ཅག་ཞེ་པོ་ཞིག་འདུག་ཟེར་ནས་མཐོང་ཆུང་བྱེད་ཀྱི་ཡོད་རེད་བ། བྱས་ཙང་ད་རྟེན་འབྱུང་གི་བསམ་བློ་ག་རེ་བཏང་ཟེར་ན། གཞི་ནས་ཁོ་སྡུག་ཅག་ཆགས་ཡས་དེ་རྒྱུ་དང་རྐྱེན་དུ་མ་ཚོགས་པའི་དབང་གིས་ཆགས་པ་རེད། བྱས་ཙང་ད་རྒྱུ་རྐྱེན་ག་འདྲས་ག་འདྲས་ཚོགས་ནས་ཨ་ནི་ཁོ་སྡུག་ཅག་ཆགས་ཡོད་རེད། ད་འདི་ལ་བསམ་བློ་བཏང་བ་རེད། སོ་སོ་ཁོ་ལས་ཡག་ག་ཡོད་ན་འདི་ཆགས་ཡས་དེ་རྒྱུ་རྐྱེན་ཁོ་དང་མི་འདྲ་བའི་ད་ཡག་པོ་ཆགས་ཡས་ཀྱི་རྒྱུ་རྐྱེན་མང་པོ་ཅིག་ཚོགས་ནས་གཞི་ནས་ཡག་པོ་ཆགས་པ་ཆགས་བསྡད་ཡོད་རེད། མི་སྡུག་ཅག་དེ་ཡིན་ན་ཁོ་རང་ཨ་མའི་ཁོག་པ་ནས་སྐྱེས་དུས་ནས་དེ་འདྲའི་སྡུག་ཅག་ཡོད་མ་རེད། སོ་སོ་ལ་གནོད་སྐྱེལ་མཁན་དེ་ཡིན་ན་ཨ་མའི་ཁོག་པ་ནས་སྐྱེས་དུས་ནས་སོ་སོ་ལ་གནོད་སྐྱེལ་མཁན་མ་རེད། སོ་སོ་ཁོ་ལས་ཡག་ག་ཡོད་པ་ཡིན་ན་ཨ་མའི་ཁོག་པ་ནས་སྐྱེས་དུས་ནས་ཁོ་ལས་ཡག་ག་ཆགས་ཡོད་མ་རེད། དེ་ལབ་དུས་ཙ་ནས་ད་ཁོ་ལ་དང་པོ་ཨ་ནི་ཕ་མ་ད་སྡུག་ཅག་བྱེད་མཁན་དེ་ཡིན་ན་གཅིག་བྱས་ན་ད་ཕ་མ་སྡུག་ཅག་ཁ་ཐུག་ཁྱེར། ཡང་གཅིག་བྱས་ན་རོགས་པ་སྡུག་ཅག་ཁ་ཐུག་ཁྱེར། ཁོར་ཡུག་སྡུག་ཅག་ཁ་ཐུག་ཁྱེར། སློབ་སྟོན་བྱེད་མཁན་ཡག་པོ་མ་རག་ད་གང་ཅི་སྡུག་ཅག་ཆགས་ཡས་ཀྱི་རྐྱེན་མང་པོ་འཛོམས། ཡག་པོ་ཆགས་ཡས་རྐྱེན་མ་འཛོམས། དེའི་དབང་གིས་ད་ཁོ་སྡུག་ཅག་ཆགས་བསྡད་ཡོད་རེད་བ། བྱས་ཙང་ཁོ་ལ་ཚང་ཡས་ཀྱི་རྐྱེན་དེ་ཆ་ཚང་ཞིག་སོ་སོ་ལ་ཚང་པ་ཡིན་ན། ད་ང་ཡང་ཁོ་ནང་བཞིན་སྡུག་ཅག་ཆགས་ཡས་རེད་བསམ་བློ་འཁོར་ཡོང་དུས་གཞི་ནས་ཁོ་ལ་མཐོང་ཆུང་བྱེད་ཡས་བསམ་བློ་དེ་བརླག་གི་འདུག་ད་སོ་སོ་ཁོ་ལས་ཡག་ག་ཡོད་ན་ཨ་ནི་ག་འདྲས་ཆགས་འདུག་ལབ་དུས། ད་ཆུང་ཆུང་སྒང་ནས་ཕ་མས་ལྟ་རྟོག་བྱེད་ཡས་རེད། ཨ་ནི་དགེ་རྒན་ཡག་པོ་ཁ་ཐུག་ཁྱེར་ཡས་རེད། རོགས་པ་དང་ཁོར་ཡུག་དང་ད་མང་པོ་ཅིག་ཡག་པོ་ཅིག་ཁ་ཐུག་ཁྱེར་ནས་རྐྱེན་མང་པོ་ཅིག་འཛོམས་ནས་དེའི་དབང་གིས་ད་དེ་སོ་སོ་ད་ཁོ་ལས་ཏོག་ཙམ་དྲག་ག་ཆགས་པ་དེ་མཐོང་འོང་དུས། ཡ་ད་ང་ཡི་ཁོ་ལས་དྲག་ཙམ་ཡོད་པ་དེ་ད་དེ་གི་དེ་གི་བཀའ་དྲིན་གྱིས་རེད་འདུག་ཨ་བསམ་ནས་ཨ་ནི་གཞི་ནས་གཞན་ལ་གུས་བརྩི་དང་བཀའ་དྲིན་དྲན་ཡ་དེ་སླེབས་ཡོང་གི་རེད་བ། བྱས་ཙང་དེ་བྱེད་དུས་ཙ་ནས་དེ་ཡིན་ཙང་ད་ང་ལ་ཚང་ཡས་རྐྱེན་དེ་ནང་བཞིན་ཅིག་གལ་སྲིད་ཁོ་ལ་ཚང་ཡོད་པ་ཡིན་ན་ད་ཁོ་ཡང་ཡག་པོ་ཆགས་ཀྱི་རེད་ཟེར་ཡས་ཅིག་ད་བསམ་བློ་དེ་ཡག་པོ་འཁོར་བསྡད་མཁན་ཅིག་གིས་ཨ་ནི་གཞི་ནས་ད་ཁོ་རྐྱེན་ངན་པ་དེ་དང་བྲལ་རོགས་བྱས་ན། ཁོ་རྐྱེན་བཟང་པོ་འཛོམས་རོགས་བྱས་ན་ཟེར་ཡས་ཀྱི་ཨ་ནི་བྱམས་སྙིང་རྗེ་དེ་ཁོ་སླེབས་ཡོང་གི་རེད། ད་ག་རང་གི་ཐོག་ནས། བྱས་ཙང་དེ་བྱེད་དུས་ཙང་ནས་དེ་གི་སྡོམ་ག་རེ་རྒྱག་གི་རེད་ཟེར་ན། ཁོ་རྐྱེན་ངན་པ་ཅིག་འཕྲད་ནས་དེའི་དབང་གིས་ཨ་ནི་སྡུག་ཅག་ཆགས་འགྲོ་རེད་མ་གཏོགས་ཁོ་རང་རང་བཞིན་སྡུག་ཅག་མ་རེད་ཟེར་ཡ་ཅིག་སླེབས་ཀྱི་ཡོད་རེད། ནང་བཞིན་གཅིག་གིས་ཨ་ནི་སོ་སོ་ཡང་མར་ཞུམ་བསྡད་མཁན་ཡོད་པ་ཡིན་ནའི་སོ་སོ་ད་ལྟ་ཡག་པོ་མེད་པ་དེ་ཞུམ་ཡས་དེ་དེ་རེད་བ། ད་ང་ཡག་པོ་མི་འདུག་བསམ་ནས། བྱས་སོ་སོ་ཡག་པོ་མ་ཆགས་ཡས་དེ་རང་བཞིན་མ་རེད། ཁོ་རང་ཡག་པོ་ཆགས་ཡས་རྐྱེན་དེ་མ་འཛོམས། ཨ་ནི་སྡུག་ཅག་ཆགས་ཡས་ཀྱི་རྐྱེན་མང་པོ་ཞིག་འཕྲད། དེའི་དབང་གིས་ཨ་ནི་གནས་སྐབས་ད་སྡུག་ཅག་ཆགས་རེད་མ་གཏོགས། གལ་སྲིད་སོ་སོ་ལས་ཡང་ཡག་པོ་ཆགས་ཡས་རྐྱེན་འཛོམས། ཨ་ནི་སྡུག་ཅག་ཆགས་ཡས་རྐྱེན་དེ་དང་བྲལ་བྱས་པ་ཡིན་ན་སོ་སོ་ཡག་པོ་ཆགས་ཐུབ་ཡས་ཅིག་ཡོད་རེད། བྱས་ཙང་སོ་སོ་རང་བཞིན་སྡུག་ཅག་མ་རེད། སོ་སོ་ལས་བསམ་བཏང་ཡས་ཡོད་རེད་བ། བྱས་ཙང་ད་སངས་རྒྱས་ཤཱཀྱ་ཐུབ་པ་ལ་སོགས་པའི་སངས་རྒྱས་དེ་གས་དེ་དེ་འདྲའི་རྩ་ཆེན་པོ་ཆགས་ཡག་པོ་ཆགས་ཡས་དེ་ཡང་ཁོ་རང་ལ་ཡག་པོ་ཆགས་ཡས་ཀྱི་རྐྱེན་མང་པོ་ཞིག་འཛོམས་ནས་དེ་འདྲའི་ཆགས་བསྡད་པ་ཅིག་གལ་སྲིད་རྐྱེན་འདི་ང་ཚོ་ལ་ཚང་པ་ཡིན་ན་ང་ཚོས་འདི་ནང་བཞིན་ཆགས་ཐུབ་ཡས་ཅིག་ད་བསམ་བློ་འཁོར་ཐུབ་ཡས་ཡོད་བསྡད་པ་ཆགས་བསྡད་ཡོད་རེད། སངས་རྒྱས་རྩ་ཆེན་པོ་དང་ང་ཚོ་ཡག་པོ་མེད་པ་དེ་གཞི་རྩའི་ཆ་ནས་ཁྱད་པར་ཤོར་བསྡད་པ་ཅིག་མ་རེད། རྐྱེན་འཕྲད་སྟངས་ཅིག་གིས་ཁྱད་པར་ཤོར་འགྲོ་རེད་མ་གཏོགས། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཅིག་ནང་ལོགས་ལ་དེ་འདྲ་ཡོད་རེད། ད་ལྟ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྩ་ཆེན་པོ་སྤུས་དག་པོ་ཞེ་པོ་ཡོད་བསྡད་པ་དེ་གས་དེ་སྔ་མ་སྐབས་གཅིག་དང་དུས་གཅིག་ལ་ང་ནང་བཞིན་གྱི་ད་སྡུག་ཅག་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཁོ་ད་འབད་བརྩོན་ཅིག་བྱས་ནས་ད་ལྟ་དེ་འདྲ་རྩ་ཆེན་པོ་ཆགས་རེད། བསམ་བློ་དེ་བཏང་བྱས་དུས་ནམ་ཡང་སོ་སོ་ལ་སོ་སོར་མཐོང་ཆུང་བྱེད་ཡ་ཡོད་མ་རེད། ད་དེ་ནས་ཨ་ནི་རྟེན་འབྲེལ་གྱི་ཐོག་ནས་བསམ་བློ་བཏང་སྟངས་གཅིག་འདི། ཏོག་ཙམ་མི་འདྲ་བ་གཅིག་ག་རེ་ཡོང་གི་རེད་ཟེར་ན། མི་ཕར་ཕྱོགས་འདི་གིས་སོ་སོ་ལ་གནོད་པ་སྐྱེལ་བ་ཡིན་ན། གནོད་དང་མ་གནོད་ཟེར་ག་ས། གནོད་པ་བྱས་མ་བྱས་ཟེར་འདི་སྐད་ཆ་གཅིག་རེད་བ། ཁོས་ཀྱིས་ད་ཀུན་སློང་སྡུག་ཅག་གི་ཐོག་ནས་བྱ་བ་ངན་པ་བྱས་ན་ཁོས་གནོད་པ་བྱས་པ་རེད། ཡིན་ནའི་གནོད་པ་བྱས་བཞག་པ་འདི་སོ་སོ་ལ་གནོད་མ་གནོད་ཟེར་འདི་མཐའ་གཅིག་ཏུ་ཁོ་རང་རྐྱང་རྐྱང་ལ་རག་ལས་ཀྱི་ཡོད་མ་རེད། སོ་སོའི་བྱེད་སྟངས་ལ་ལྟོས་བསྡད་ཡོད་རེད་ད། བྱས་ཙང་ད་འདི་ཕལ་ཆེར་ད་ང་ཚོའི་མང་ཆེ་ད་ཤེས་ད་ཤེས་ཀྱི་ཡོད་ཀྱི་རེད་དེ། ཡིན་ནའི་འདི་དྲན་གསོ་བཏང་དགོས་ཀྱི་རེད། ད་སོ་སོས་ཤེས་བཞག་པ་དེ་སོ་སོའི་གི་ད་དྲན་གསོ་བཏང་དགོས་ཡས་ཆགས་བསྡད་ཀྱི་རེད། སྤྱིར་བཏང་སྨན་ཟེར་ཡས་ཅིག་དང་དུག་ཟེར་ཡས་ཅིག་ཡོད་རེད། ཡོད་རེད་དེ། ཡིན་ནའི་སོ་སོའི་བེད་སྤྱོད་བཏང་ཤེས་མཁན་ཅིག་གི་ལག་པ་ལ་སླེབས་པ་ཡིན་ན་དུག་དེ་གི་སྨན་ཆགས་འགྲོ་གི་རེད། ཕ་གི་ན་ཚ་མང་པོ་ལ་ཕན་ཡས་ཀྱི་དེ་བཟོ་ཐུབ་ཀྱི་རེད། བེད་སྤྱོད་བཏང་མ་ཤེས་མཁན་ལག་པ་ལ་སླེབས་ཡོང་དུས་སྨན་དེ་དུག་ཆགས་འགྲོ་གི་རེད། བྱས་ཙང་ད་ལྟ་བ་འདི་ཡག་པོ་ཅིག་དྲན་གསོ་བཏང་ནས་འདི་བྱས་ཡོད་པ་ཡིན་ན། ཨ་ནི་གཞན་དག་གིས་གནོད་སྐྱེལ་ཡོང་དུས་ཙ་ནས་ཁོས་སྡིག་ཅག་བྱེད་ཀྱི་འདུག་ལབ་ནས་ཁོ་ལ་འགྱུར་བ་བཏང་ཡས་ཀྱི་བསམ་བློ་འདི་ལས་ཀྱང་མང་ང་དེ། གནས་སྟངས་དེ་འདྲ་ཅིག་འོག་ལ་ངས་ག་རེ་བྱེད་དགོས་ཀྱི་འདུག་འདི་བསམ་བློ་དེ། དཀའ་ངལ་འཕྲད་ཡོང་དུས་ང་ལ་དཀའ་ངལ་འཕྲད་སོང་ལབ་ནས་ལམ་སང་སེམས་དཔེ་བུ་སུ་ཐོག་ནས་འདི་བྱེད་ཡས་དེ་མ་ཡིན་པ་བྱས། གནས་སྟངས་དེ་འདྲ་ཅིག་འོག་ལ་ངས་ག་རེ་བྱེད་དགོས་ཀྱི་འདུག་ལམ་སང་དེ། འདི་སླེབས་ཡོང་ན་རྣམ་དཔྱོད་ཀྱི་ལས་ཀ་བྱེད་ཀྱི་རེད་བ། དེ་མ་ཡིན་པ་བྱས་ད་ང་དཔེ་བསགས་སོང་ཟེར། ང་ལ་ཁོས་གནོད་སྐྱེལ་གྱི་འདུག་ཟེར་ཁོང་ཁྲོ་དེ་སླེབས་ཡོང་དུས་རྣམ་དཔྱོད་དེ་ལས་ཀ་བྱེད་ཀྱི་ཡོད་མ་རེད། གྱོང་སོ་སོ་ལ་རག་གི་ཡོད་རེད་བ། དེ་བསམ་བློ་དེ་ཏོག་ཙམ་ངོ་འཕྲོད་པའི་སྐབས་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། གསལ་པོ་ཅིག་ག་རེ་བྱུང་ཟེར་ན། རྡོ་རྗེ་གདན་ལ་དབང་ཞུ་ག་འགྲོ་བའི་སྐབས་ཅིག་ལ་ད་འཚང་ཁ་ཞེ་པོ་ཡོད་རེད་བ། ད་གསུང་ཆོས་གྲོལ་དུས་མཉམ་དུ་བྲོས་ནས། ང་གཟུགས་པོ་སྐྱོ་པོ་ཡོད་རེད། བྱས་ཙང་འཚང་ཁ་དཀྱིལ་ལ་འགྲོ་ཐུབ་ཀྱི་མ་རེད་བ། བྱས་ཙང་ད་འཚང་ཁ་ཡོད་ཡིན་ཙང་ད་མི་འཚང་ཁ་རྒྱག་གི་འདུག་འདི་ལབ་མ་དགོས་བྱས་དང་པོ་ཉིད་ནས་ག་འདྲའི་ཡག་ག་འདུག་བལྟས་ནས་ཕ་གིའི་ལམ་ཁ་ཟུར་ལ་འཚང་ཁ་ཞེ་དྲག་མི་འདུག་ཟུར་ནས་ཡོང་གི་ཡོད། ང་རང་ང་རང་གཟུགས་པོའི་གནས་སྟངས་ལ་དཔག་ནས་ང་རང་ག་རེ་བྱེད་དགོས་ཀྱི་འདུག་ཟུར་ནས་མར་ཡོང་གི་ཡོད། བྱས་ཙང་དེ་འདྲའི་འགྲོ་བའི་སྐབས་ལ་ཨ་ནི་ལམ་ཁ་དཀྱིལ་ལ་ལམ་ཆེན་གྱི་དཀྱིལ་ལ་ཨ་མ་ལགས་ཤིག་འདུག་ད་མང་ཆེ་གྲྭ་པ་རེད་ཤག་འཚང་ཁ་བརྒྱབ་ནས་ཡོང་མཁན་ད་གྲྭ་པ་ཕོན་ཆེན་པོ་རེད་བ། ད་མདུན་ལ་ལབ་ཡ་ཡོད་མ་རེད། རྒྱབ་ལོགས་རྒྱབ་ལོགས་ནས་འབུད་ཡ་རྒྱག་ཡོང་རེད། ད་སྐུ་ཞབས་དེ་ཚོ་འཚང་ཁ་ལ་དཔེ་དཔེ་རླུང་ལངས་ནས་དཔེ་དེ་ཕེ་རེ་རྒྱག་ནས་དཔེ་དེ་བྱས་བསྡད་ཤག་ཨ་ནི་ངས་ལམ་སང་དེའི་བསམ་བློ་དེ་འཁོར་སོང་། རང་གིས་ག་རེ་བྱེད་དགོས་རེད། དེ་བྱེད་དགོས་རེད། ཨ་ནི་ཕར་ཕྱིན་ཨ་མ་ལགས་ལམ་ཁ་ཟུར་ལ་ཤོག་ལབ། ཨ་མ་ཚུར་སླེབས་ལམ་ཁ་ཟུར་ལ་དཀའ་ལས་གང་ཡོད་མ་རེད། བྱས་ཙང་རྣམ་དཔྱོད་དེ་ཁོང་ཁྲོ་ཟ་ཚར་དུས་རྣམ་དཔྱོད་དེ་ངས་ག་རེ་བྱེད་དགོས་འདུག་བསམ་བློ་དེ་མ་བཏང་ཡིན་ཙང་ཨ་ནི་ཁོང་ཁྲོ་ཟ་དཀའ་ངལ་འཕྲད་སྡིག་པ་བསགས་ཆ་ཚང་བྱེད་ཀྱི་འདུག་ངས་ག་རེ་བྱེད་དགོས་འདུག་ཟེར་བསམ་བློ་དེ་བཏང་པ་ཡིན་ན་ཟུར་ལ་ཡོང་ཟེར་ན་དཀའ་ངལ་ཅི་ཡང་མི་འདུག་ཚར་གཅིག་ལ་ག་བ་རེད་གཅིག་ལ་བསྡད་ས་གཅིག་ལ་ང་ཚོའི་བསྡད་ས་དེ་ལ་མི་གཞན་དག་བསྡད་ཤག་ཨ་ནི་དེ་བསྡད་དུས་ང་དང་རོགས་པ་ཡོད། ཨ་ནི་རོགས་པ་མཉམ་དུ་སྐད་ཆ་བྱུང་རྗེས་ཁོ་འགྱུར་བ་བཏང་བ་ལས་ང་ཚོ་འགྱུར་བ་བཏང་ན་དགའ་གི་རེད། ང་གཉིས་ཕར་སྤོས་བཞག་ན་ཡག་གི་རེད། ཕལ་ཆེར་བསྡད་ས་གཞན་དག་ཅིག་ལ་སྤོས་ཡིན། ཨ་དེ་ཁོ་རང་ལ་ཞེ་དྲག་ཕན་སོང་ཟེར་གྱི་འདུག་བྱས་ཙང་དུས་ཚོད་ཆུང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 ་རེད་དེ། དོ་སྣང་མ་སྤྲད་ན་ཆུང་ཆུང་དེ་འདྲ་ཞིག་གི་རྐྱེན་པས་རྒྱབ་འགྲིག་ཤོར་ནས་དཔེ་ནོར་འཁྲུལ་ཆེན་པོ་མང་པོ་བྱེད་མཁན་ཡོང་གི་ཡོད་རེད། ཏོག་ཙམ་ཆེ་ས་ནས་བཤད་པ་ཡིན་ན། དཀའ་ངལ་ཅིག་འཕྲད་ཡོང་དུས་ཟེར་ན་མི་ཚེའི་ནང་ལོགས་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཡོང་དུས། ད་དཀའ་ངལ་དེ་ག་རེ་རེད་ཟེར་ན། ད་དེ་ཡས་ད་གིན་ལབ་པ་ནང་བཞིན་གཅིག་གིས་རང་གི་བྱེད་སྟངས་ལ་ལྟོས་བསྡད་ཡོད་རེད་ཟེར་བསམ་བློ་དེ་དེ་དུས་ཡས་ད་འཁོར་དགོས་ཀྱི་ཡོད་རེད་ད། ག་རེ་ཟེར་ན་ད་ཁྱབ་པ་ཏག་ཏག་ཡོད་ན་མེད་ན། གང་ཅི་དཀའ་ངལ་ཆེན་པོ་ཅིག་མ་འཕྲད་ན། ནམ་རྒྱུན་གྱི་འགྲོ་སྟངས་ག་རེ་ཡིན་ན་ད་ག་རང་འཇགས་འགྲོ་བ་ཡིན་ན། མི་དེ་ད་རང་འཇགས་རང་རེད། ད་ག་དུས་ཡིན་ནའི་རང་འཇགས་རེད། ཁོ་ཧ་ལས་པའི་ཡག་པོ་ཆགས་ཡ་ཡོད་མ་རེད། ཧ་ལས་པའི་སྡུག་ཅག་ཆགས་ཡ་ཡོད་མ་རེད་ད། ད་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་དུས་ད་འདི་གི་འགྱུར་བ་ཅིག་གཏང་དགོས་རེད་ད། མི་ཚེ་ནམ་རྒྱུན་གྱི་འགྲོ་སྟངས་དེ་མ་ཡིན་པའི་འགྱུར་བ་ཐེབས་ཡས་ཀྱི་ད་ས་མཚམས་ཅིག་ལ་སླེབས་པ་རེད་ད། བྱས་ཙང་ད་དེ་འགྱུར་བ་འགྲོ་སྟངས་ལ་བལྟ་དགོས་རེད་བ། འགྱུར་བ་དེ་བཟང་ཕྱོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་ན་ད་དེ་ཡག་ག་ཆགས་བསྡད་ཡོད་རེད། འགྱུར་བ་འགྲོ་ཡས་དེ། ད་སྡུག་གི་ཕྱོགས་ལ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བ་ཡིན་ན་སྡུག་ག་ཆགས་བསྡད་ཡོད་རེད་བ། བྱས་ཙང་ད་དཀའ་ངལ་དེ་འཕྲད་པའི་ཁ་ཐུག་དེ་ལ་ཨ་ནི་ཕ་གི་ད་ང་རང་ངོས་ནས་བྱེད་སྟངས་ག་རེ་བྱེད་དགོས་འདུག་ཟེར་ནས་ཕ་གི་སེམས་ཤུགས་བསྐྱེད་ནས་བསམ་བློ་གསར་པ་ཞིག་བཏང་པ་ཡིན་ན། ད་འདི་གི་རྐྱེན་བྱས་ནས་ད་མི་ཚེ་ནང་ལོགས་ལ་བཟང་ཕྱོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཐུབ་ཡས་ཆགས་བསྡད་ཡོད་རེད་ད། ད་འདི་མིན་པ་བྱས་ད་སེམས་ཤུགས་ཆག་ནས་ད་རེད་མ་སོང་ཟེར་ནས་བསྡད་ན་ད་ད་ག་རང་རེད། སྡུག་གི་ཕྱོགས་ལ་ནི་འགྱུར་བ་འགྲོ་ཤག་རེད་ད། དཔེར་ན་ད་ད་ལྟ་དཔེར་མཚོན་སྐྱབས་མགོན་རིན་པོ་ཆེ་འདྲ་པོ་ཞུ་ན་འགྲིག་གི་རེད་བ། སྐྱབས་མགོན་རིན་པོ་ཆེ་ད་གཅིག་གི་ཆ་ནས་སོ་སོའི་ལུང་པ་ཤོར། སོ་སོའི་སྒེར་གྱི་གོ་ས་དེ་ཚོ་ཤོར། ད་གང་ཅི་ཚང་མ་ཤོར་བའི་ཁ་ཐུག་དེ་ལ་སེམས་ཤུགས་ཆག་བྱས་ད་རེད་མ་སོང་ཟེར་ནས་རང་ཤི་རྒྱབ་པའི་བཟོ་འདྲ་པོ་དང་། དེ་མེད་ནས་ནི་སེམས་ཁྲལ་བྱས་བྱས་སྨྱོན་པ་བཟོ་འདྲ་པོ་སེམས་ཐང་ཐང་མེད་མཁན་འདྲ་པོ་ཆགས་པ་ཡིན་ན། ད་དེ་གི་རྐྱེན་བྱས་ནས་ད་འགྱུར་བ་དེ་ངན་པའི་ཕྱོགས་ལ་ཞེ་པོ་ཅིག་ཕྱིན་པ་རེད་ད། དཀའ་ངལ་དེ་གིས་ད་འགྱུར་བ་ངན་ཕྱོགས་ལ་འགྲོ་བ་རེད་ད། བྱས་ཙང་དེ་བྱེད་དུས་དེ་འདྲའི་གི་དཀའ་ངལ་ཆེན་པོ་ཞིག་འཕྲད་པའི་སྐབས་ལ་ཁོ་རང་གིས་ག་རེ་གནང་པ་རེད་ཟེར་ན། ད་ཚུར་ད་བོད་ནས་ཚུར་ད་བྲོས་བྱོལ་ལ་ཕེབས་ཁ་ལ་མོ་དེ་ལ་ད་ཕེབས་ཡས་ཀྱི་འཆར་གཞི་ཆ་ཚང་བསྒྲིགས་ནས་ད་ཕེབས་ཁ་ལ་མོ་དེ་ནི་བརྒྱད་སྟོང་པ་དཔེ་ཆ་བསྔོགས། ཤེར་ཕྱིན་གྱི་མདོ་བརྒྱད་སྟོང་པ་ཕར་བསྔོགས། དེ་ནང་ལོགས་ལ་མར་ཀློག་ནས་རིགས་ཀྱི་བུ་ཁྱོད་སྤོབས་པར་བྱོས་ཤིག་ཟེར་ཡས་ཡོད་རེད། ད་ཁྱོད་རང་སྤོབས་པ་སྐྱེ་དགོས་རེད། སེམས་ཤུགས་སྐྱེ་དགོས་རེད་ཟེར་ཡས་ཀྱི་ཚིག་ཅིག་དེ་ཁ་ཐུག་དེ་བར་དུ་ཀློག་དེ་ལ་མཚམས་བཞག་བྱས་ཨ་ནི་ཕེབས་ནས། ད་འདི་ག་རེ་ཟེར་ན་འདི་ཁ་ཐུག་འདི་ལ་མ་ཞུམ་པ་བྱས། ད་དཀའ་ངལ་འཕྲད་ནས་རྩ་མེད་འགྲོ་བའི་ཁ་ཐུག་དེ་ནས་ད་སྙིང་སྟོབས་སྐྱེས་བྱས་ཨ་ནི་ཅིག་ཡང་བསྐྱར་སྙིང་སྟོབས་གསར་པ་ཅིག་སྐྱེས་ནས་ཨ་ནི་འདི་བྱས་པས་དེ་ཆགས་འགྲོ་གི་འདུག་བ། བྱས་ཙང་ད་འདིའི་ཁ་ཐུག་དེ་ལ་ཨ་ནི་དཀའ་ངལ་འདིའི་ཁ་ཐུག་དེ་ལ་ད་གནས་སྟངས་དེ་འདྲ་ཅིག་འོག་ནས་ང་ག་འདྲ་བྱེད་དགོས་ཀྱི་འདུག་ཟེར་ཡང་བསྐྱར་སྙིང་སྟོབས་གསར་པ་ཅིག་སྐྱེས་ནས་རྣམ་དཔྱོད་འདི་བྱས་པ་ཡིན་ཙང་ད་ད་ལྟ་འབྲས་བུ་མཐོང་ཡ་ཡོད་པ་འདི་རེད། དཀའ་ངལ་འདི་འཕྲད་མེད་ན་གཅིག་བྱས་ན་ད་ལྟ་ནང་བཞིན་གྱི་འགྲོ་དོན་ཆེན་པོ་དེ་འདྲའི་གཅིག་བྱས་ན་ཡོང་གི་མ་རེད། བྱས་ཙང་ད་དེ་དང་དེ་ལ་སོགས་པའི་ད་རྒྱུ་མཚན་དང་དེ་འདྲའི་མང་པོ་བཀོད་བྱས་རང་གི་འཇོན་ཐང་ལ་རག་ལས་པ་རེད་ཟེར་ལྟ་བ་དེ་སྔོན་ལ་བཟོ་དགོས་རེད་བ། དེ་ལྟ་བ་དེ་སླེབས་ཚར་བའི་རྗེས་ལ་ཨ་ནི་ག་རེ་ཡོང་གི་རེད་ཟེར་ན། དཀའ་ངལ་འཕྲད་སོང་ན་ཡ་ད་ང་འགྱུར་བ་དམིགས་བསལ་ཅིག་ཐེབས་ཡས་ཀྱི་གོ་སྐབས་ཤིག་སླེབས་སོང་། ད་འགྱུར་བ་ག་འདྲས་ཅིག་འགྲོ་མ་འགྲོ་ང་རང་ལག་པ་རེད། དེ་བསམ་བློ་དེ་སླེབས་ཡོང་གི་རེད་བ། ད་དེ་ནང་བཞིན་ཅིག་གིས་དཔེར་ན་སོ་སོ་ལ་གནོད་སྐྱེལ་བ་ཡིན་ན་ད་ག་ཟེར་དགོས་རེད། ནང་པའི་ལྟ་གྲུབ་དང་འབྲེལ་ནས་ད་འདི་ལ་ཨ་ནི་འགྱུར་བ་བཟང་ཕྱོགས་བཏང་ཡས་ད་གསུང་གི་ཡོད་རེད། ད་གནས་སྟངས་འདིའི་འོག་ལ་སོ་སོའི་གི་ཨ་ནི་ག་ཟེར་དགོས་རེད། བཟོད་པ་བསྒོམས་ནས་བཟོད་པའི་ཉམས་ལེན་སྦྱོང་བརྡར་བཏང་ནས་དེ་གོ་སྐབས་འདི་ཟིན་བྱས་སོ་སོའི་བཟོད་པའི་ཉམས་ལེན་སྦྱོང་བརྡར་བཏང་པ་ཡིན་ན། ད་འདི་ལ་ལས་འབྲས་ཀྱི་ཐོག་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ད་ལྟ་ད་དབུ་མ་འཇུག་པ་དང་སྤྱོད་འཇུག་སྤྱོད་འཇུག་ལྟ་མྱོང་མཁན་ཡིན་ན་སྤྱོད་འཇུག་ནང་ལ་ཡོད་རེད། ཨ་ནི་བསྐལ་པ་མང་པོ་བསགས་ཡས་ཀྱི་སྡིག་པ་དག་འགྲོ་གི་ཡོད་རེད། དེ་ཡི་རྐྱེན་བྱས་ནས། བྱས་ཙང་ད་འདི་བྱེད་དུས་ཙ་ནས་ཨ་ནི་སྡིག་པ་དག་ན་ག་རེ་ཡོད་རེད་ཟེར་ན། དེ་འདྲའི་སྡིག་པ་དེ་མ་དག་ན། ད་ངན་སོང་ལ་སོགས་པའི་ད་མི་ཡི་རྟེན་ལ་རེད། དེ་མ་ཡིན་པའི་ངན་སོང་ལ་སྐྱེས་ནས་ད་སྡུག་བསྔལ་ད་ལོ་འབུམ་ཕྲག་མང་པོའི་བར་དུ་ད་སྡུག་བསྔལ་མྱོང་དགོས་ཡས་ཅིག་ད་ལྟ་འདི་བཟོད་པ་འདི་གོམས་པའི་རྐྱེན་གྱིས་འདི་མྱོང་མ་དགོས་པ་ཆགས་འགྲོ། ད་སྡིག་པ་དག་ཟེར་དུས། བྱས་ཙང་ད་དེ་འདྲའི་གི་ལས་འབྲས་ཀྱི་རྣམ་གཞག་ནང་པའི་ལྟ་བ་རྟེན་འབྱུང་གི་ལྟ་བ་དེ་ཏོག་ཙམ་ཟབ་རུ་འགྲོ་ཡོང་དུས་ཨ་ནི་བདེ་བ་དང་ཁ་ས་སྡུག་བསྔལ་ཡོང་བའི་རྒྱུ་དེ་མི་དགེ་བ་རེད། བདེ་སྐྱིད་ཡོང་བའི་རྒྱུ་དེ་དགེ་བ་རེད། ད་དེ་ལ་སླེབས་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲའི་གི་ལྟ་བ་དེ་ལ་ཡིད་ཆེས་ཡོད་བསྡད་མཁན་ཅིག་གིས་ད་དེ་འདྲའི་བྱས་ཡོང་ཡིད་ཆེས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ད་ག་རེ་ཆགས་འགྲོ་རེད་ཟེར་ན། ཁོས་གནོད་སྐྱེལ་བ་དེའི་རྐྱེན་གྱིས་བཟོད་པ་སྦྱོང་བརྡར་བྱས། བཟོད་པ་སྒོམ་པའི་གོ་སྐབས་དེ་སྤྲད། དེའི་རྐྱེན་གྱིས་ལོ་ད་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོའི་བར་དུ་དཀའ་ངལ་ཆེན་པོ་མྱོང་དགོས་ཡས་དེ་མེད་པ་ཆགས། དེ་ཡིན་ཙང་ད་ལྟ་གནོད་ཡས་དེ་དཀའ་ངལ་ཅིག་ད་སྤྲད་ཀྱི་ཡོད་རེད་བ། ཡིན་ནའི་དཀའ་ངལ་ཆུང་ཆུང་དེ་ལ་བལྟས་ནས་ད་དཀའ་ངལ་ཆེན་པོ་མང་པོ་ཞེ་པོ་ཅིག་མེད་པ་ཆགས་འགྲོ་བ་རེད་ད། དེ་ཆགས་འགྲོ་གི་ཡོད་རེད་ད། བྱས་ཙང་དེ་བྱེད་དུས་ཙ་ནས་ཨ་ནི་ཨེམ་ཆི་གིས་ད་གཤག་བཅོས་བཏང་པ་དང་གཅིག་པ་གཤག་བཅོས་བཏང་ནས་གཏུབ་དགོས་རེད་བ། ཨ་ནི་ཁབ་བརྒྱབ་ན་དེ་འདྲའི་ན་ཚ་བཏང་ཡས་ཀྱི་དེ་འདྲའི་སྨན་བཅོས་མང་པོ་བྱས་ཡས་འདུག་འོ་དེ་ཚོ་དང་གཅིག་པ་རེད། ཁ་ཐུག་དེ་ལ་སྡུག་བསྔལ་ཞིག་སྤྲད། ད་ཕ་གི་སྡུག་བསྔལ་ཆེན་པོ་དེ་ད་ཐར་བ་བྱས་རེད་བ། དེ་ནང་བཞིན་ཁོས་སྡུག་བསྔལ་ཆུང་ཆུང་ཅིག་སྤྲད་བྱས་སྡུག་བསྔལ་ཆེན་པོ་དེ་ལས་ཐར་བ་བྱས་རེད་ད། བྱས་ཙང་བསམ་བློ་དེ་དངོས་གནས་འཁོར་མཁན་ཅིག་གིས་ད་གཞི་ནས་ཨ་ནི་དགྲ་ལ་བཀའ་དྲིན་ཆེན་པོའི་འདུ་ཤེས་དེ་སླེབས་ཡོང་གི་རེད། ཨ་ནི། ད་གོ་སྐབས་འདི་ཟིན་བྱས་ད་སོ་སོ་ལ་ཁེ་བཟང་རག་ཡས་ད་བྱེད་ཡས་འདུག་བཟོད་པ་སྒོམ་ན། ཡིན་ནའི་ཁོ་ལ་བཀའ་དྲིན་ཆེན་པོ་ད་ལབ་དགོས་ཡས་མི་འདུག་ག་རེ་རེད་ཟེར་ན། ཁོས་ཀྱིས་ང་ལ་ཕན་ཐོགས་དགོས་བསམ་ནས་བཟོད་པ་སྒོམ་བྱས་ཨ་ནི་ ཕ་གིའི་ད་སྡིག་པ་མང་པོ་དག་བཅུག་དགོས་བསམ་ནས་བྱེད་ཆོག་གི་མ་རེད་བ། ད་དེ་འདྲའི་རྣམ་རྟོག་སླེབས་ཀྱི་ཡོད་རེད་བ། ཡང་འདི་ཟེར་བ་ཡིན་ན་ཨ་ནི་དེ་འདྲའི་གི་བསམ་བློ་འཁོར་བ་ཡིན་ན། གལ་སྲིད་ཁོས་ཀྱིས་ད་ང་ཚོ་ལ་གནོད་དགོས་བསམ་པ་ཁྱོན་ནས་མེད་ན་ཕན་དགོས་བསམ་པ་ཡོད་པ་ཡིན་ན་གནོད་སྐྱེལ་གྱི་མ་རེད་བ། གནོད་མ་སྐྱེལ་ན་ད་ཨ་ནི་བཟོད་པ་སྒོམ་ཡ་མི་འདུག་ད་དེ་དང་འབྲེལ་བ་ཡོད་རེད། ད་དེ་ནས་འཕྲོས་ནས་དེ་ལབ་པ་ཡིན་ན་ང་ཚོ་ཁྱད་མཚར་པོ་འདུག་མཚམས་མཚམས་ལ། ག་རེ་ཟེར་ན་ཁོང་ཁྲོ་ཟ་ཡོང་དུས་ཁོས་ང་ལ་ཁོང་ཁྲོ་བསླང་གི་འདུག་དངོས་གནས་བྱས་ན་ཁོང་ཁྲོ་སྐྱེས་མ་སྐྱེས་སོ་སོའི་བསམ་བློ་བཏང་སྟངས་ལ་རེད་བ། ཡིན་ནའི་ད་ཁོས་ཀྱི་བྱེད་སྟངས་གཅིག་གི་རྐྱེན་པས་དེ་བྱས་ཡིན་ཙང་ཁོས་ང་ལ་ཁོང་ཁྲོ་བསླང་གི་འདུག་ཁོང་ཁྲོ་སྐྱེས་བཅུག་གི་འདུག་ང་ཚོ་དེ་འདྲའི་དྲན་གྱི་འདུག་བ། འདི་ཕ་གིའི་ངའི་ཚིག་གོ་ཡ་ལ་དེ་བ་ལ་དེ་འདྲ་བེད་སྤྱོད་བཏང་གི་ཡོད་ན་མེད་ན། ཨ་ནི་ཁ་ཤས་དེ་འདྲའི་ཚིག་བེད་སྤྱོད་བཏང་གི་འདུག་ཁོང་ཁྲོ་སྐྱེས་ཡོང་དུས་ཙ་ནས་ཨ་ནི་ཁྲག་ཤེད་འཕར་འགྲོ་གི་འདུག་ཁོ་ང་ཁྲག་ཤེད་འཕར་བཅུག་གི་འདུག་ཁོས་ཀྱིས། ཨ་ནི་ཨ་མ་ཁ་ཤས་ད་ཁོས་ང་རྦད་དེ་སེམས་ཁྲལ་གྱིས་སྨྱོ་བཅུག་ས་རེད་དེ་འདྲས་ལབ་ཀྱི་འདུག་སྤུ་གུ་སྤྱོད་པ་ངན་པ་དེ་ཚོ་ལ་དེ་འདྲས་ལབ་ཀྱི་འདུག་ད་ཁོས་ཀྱིས་ད་སྨྱོ་བཅུག་པ་འདྲ་བོ་དེ་འདྲས་ང་ཚོ་དེ་འདྲས་བསམ་བློ་འཁོར་སྟངས་ཤིག་ཡོང་བསྡད་ཀྱི་འདུག་བྱས་ཙང་དེ་སྤུ་གུ་དེ་གི་སྤྱོད་པ་ངན་པ་བྱེད་ཡ་དེ་ཨ་མ་སེམས་ཁྲལ་ལངས་ཡའི་ཆེད་དུ་བྱས་པ་ཟེར་གྱི་མ་རེད་བ། ཨ་མ་ཁྲག་ཤེད་འཕར་བཅུག་ཡའི་ཆེད་དུ་བྱས་པ་མ་རེད་བ། ཕ་གིའི་ཕ་ཕྱོགས་དེ་གི་དེ་བྱེད་ཡ་དེ་ཁོང་ཁྲོ་ད་མཚམས་མཚམས་ད་ཁོང་ཁྲོ་ལངས་ཡའི་ཆེད་དུ་བྱས་པ་ཡོད་ཀྱི་རེད་མ་གཏོགས་ཁོང་ཁྲོ་ལངས་ཡའི་ཆེད་དུ་བྱས་པ་ཟེར་གྱི་མ་རེད་བ། ཡིན་ནའི་དེ་སྐད་ཆ་དེ་ཡོང་ཡ་ག་རེ་རེད་ཟེར་ན་ཁོ་རང་ཀུན་སློང་དེ་མེད་ནས་དེའི་རྐྱེན་གྱིས་ཁྲག་ཤེད་འཕར་གྱི་ཡོད་རེད། དེའི་རྐྱེན་གྱིས་ཁོང་ཁྲོ་ཟ་གི་ཡོད་རེད། དེའི་རྐྱེན་གྱིས་སེམས་མ་སྐྱིད་པ་ཆགས་ཀྱི་ཡོད་རེད། བྱས་ཙང་ཨ་ནི་དེ་བྱེད་བཅུག་གི་འདུག་སྐད་ཆ་དེ་སླེབས་ཀྱི་ཡོད་རེད་བ། བྱས་ཙང་ད་དེའི་གནས་དེ་ད་དེའི་ཚོར་བ་དེ་འདྲ་སྐྱེ་སྟངས་དེ་ད་དངོས་གནས་ཆགས་པ་ཡིན་ན་དེ་ཕར་རིགས་འགྲེ་བཏང་འགྲོ་དུས་དཀའ་ངལ་ཡོད་དེ་ངའི་མི་དེ་ག་རེ་རེད་ཟེར་ན་ང་ཚོ་ལ་སྙིང་རྗེ་སྐྱེ་བཅུག་མཁན་རེད་ད། ད་དེ་ནང་བཞིན་གནོད་སྐྱེལ་མཁན་དེ་ང་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། བཟོད་པ་སྒོམ་བཅུག་མཁན་ཆགས་བསྡད་ཡོད་རེད་ད། བྱས་ཙང་ད་སྤུ་གུ་འདི་གི་བྱེད་སྟངས་ལ་བལྟས་ནས་སེམས་མ་སྐྱིད་པ་བྱུང་། དེ་ལ་བལྟས་ནས་ཨ་ནི་ད་ག་རེ་ལབ་དགོས་རེད། ད་ཁྲག་ཤེད་འཕར། འོ་དེ་ནང་བཞིན་བྱས་ནས་ཨ་ནི་ཁོའི་གི་བྱེད་སྟངས་འདི་ལ་བལྟས་ནས་བཟོད་པ་སྒོམ། དེ་ལ་བལྟས་ནས་ཨ་ནི་སྡིག་པ་དག་དེ་ལ་བལྟས་ནས་ངན་སོང་ནས་ཐར། བྱས་ཙང་ངན་སོང་ནས་ཐར་བཅུག་མཁན་རེད་ད། སྡུག་བསྔལ་ལས་ཐར་བཅུག་མཁན་རེད། གནོད་སྐྱེལ་མཁན་དེ་དགྲ་དེ། འོ་དེ་འདྲའི་གི་བསམ་བློ་ཞིག་སླེབས་ཡ་ཡོད་རེད། དེ་ནང་བཞིན་གཅིག་གི་སློང་མཁན་དེ་གས་དེ་སྦྱིན་པའི་ཕར་ཕྱིན་རྫོགས་བཅུག་མཁན་རེད། སྦྱིན་པ་ལ་བརྟེན་ནས་ད་གིན་ལབ་པ་ནང་བཞིན་ཁྱུག་ཙམ་སྐྱེ་བ་ཕྱི་མ་ཕྱུག་པོ་ཆགས་ཡ་དང་ཚང་མ་ཡོང་གི་ཡོད་རེད། དེ་ལབ་པ་ཡིན་ཙང་སློང་མཁན་དེ་སྦྱིན་པའི་ཕར་ཕྱིན་རྫོགས་བཅུག་ཨ་ནི་དེའི་རྒྱུ་མཚན་གྱིས་སྐྱེ་བ་ཕྱི་མ་ཕྱུག་པོ་ཆགས་བཅུག་དེ་ཡིན་དུས་ད་སྐྱེ་བ་ཕྱི་མ་ང་ཚོ་ད་ཕྱུག་པོ་ཆགས་ཡ་གི་ད་ག་རེ་ལབ་དགོས་རེད། ད་ཆགས་བཅུག་མཁན་དེ་ད་སློང་མཁན་དེ་ཆགས་བསྡད་ཡོད་རེད་ད། ད་གང་ལྟར་བསམ་བློ་བཏང་སྟངས་དེ་དེ་འདྲའི་རྒྱ་བསྐྱེད་ནས་ཨ་ནི་ཏོག་ཙམ་ཞིབ་ཚགས་པོ་བྱས་ནས་སློབ་སྦྱོང་བྱས་བྱས་བསམ་བློ་བཏང་ནས་བློ་སྦྱངས་པ་ཡིན་ན་པ་ར་གཅིག་ལ་སེམས་ཅན་ཚང་མ་སོ་སོ་ལ་བདེ་སྐྱིད་སྤྲད་ག་ཡོང་མཁན། ལྷག་པར་དུ་སོ་སོ་སངས་རྒྱས་ཀྱི་གོ་འཕང་ཐོབ་བཅུག་མཁན་དེ་འདྲའི་གི་བསམ་བློ་ཅིག་སླེབས་བྱས་ཨ་ནི་སེམས་ཅན་ཚང་མ་ལ་སྙིང་ཐག་པ་ནས་དགའ་པོ་དང་གུས་ཞབས་སླེབས་ཡ་ཅིག་ཡོང་གི་ཡོད་རེད། ཨ་ནི་གཞི་ནས་བྱམས་སྙིང་རྗེ་ཚད་ལོངས་ངེས་ཤིང་པ་སྐྱེ་འགྲོ་གི་རེད་ད།